གཟའ་སྐར་ཚེས་བཟང་ལ། བྱ་ཁྱུ་གཡང་གི་རྫས་བསྐྲུན་ཏེ། བྱ་གཡང་འགུགས་པའི་ལས་བྱེད་ན། དགོངས་སུ་གསོལ་ལོ་ལ་མགོན་ཚོགས། དཀོན་མཆོག་གསུམ་གྱི་བདེན་པ་དང་། རྩ་གསུམ་སྲུང་མའི་བྱིན་རླབས་ཀྱིས། མཐོན་པོའི་མཐོ་དབྱིངས་ནས་འདིར་ཁུག་ཆེན་པོའི་ཆེ་དབྱིངས་ནས་འདིར་ཁུག་དར་པོའི་དར་དབྱིངས་ནས་འདིར་ཁུག་བཙན་པོའི་བཙན་དབྱིངས་ནས་འདིར་ཁུག་ཕྱུག་པོའི་ཕྱུག་དབྱིངས་ནས་འདིར་ཁུག་འཕན་པོའི་འཕན་དབྱིངས་ནས་འདིར་ཁུག་མཁས་པའི་མཁས་དབྱིངས་ནས་འདིར་ཁུག་བཙུན་པའི་བཙུན་དབྱིངས་ནས་འདིར་ཁུག་གྲུབ་པའི་གྲུབ་དབྱིངས་ནས་འདིར་ཁུག་བདེ་བའི་བདེ་དབྱིངས་ནས་འདིར་ཁུག་སྐྱིད་པའི་སྐྱིད་དབྱིངས་ནས་འདིར་ཁུག་བཟང་བའི་བཟང་དབྱིངས་ནས་འདིར་ཁུག་དཔའ་བའི་དཔའ་དབྱིངས་ནས་འདིར་ཁུག་མཛེས་པའི་མཛེས་དབྱིངས་ནས་འདིར་ཁུག་མཐུན་པའི་མཐུན་དབྱིངས་ནས་འདིར་ཁུག་ཕྱོགས་ལས་རྣམ་རྒྱལ་བྱ་གཡང་ཁུག་བསམ་དོན་འགྲུབ་པའི་བྱ་གཡང་ཁུག་འདོད་དགུ་འཕེལ་བའི་བྱ་གཡང་ཁུག་ཚེ་རིང་ནད་མེད་བྱ་གཡང་ཁུག་མངའ་ཐང་སྙན་གྲགས་བྱ་གཡང་ཁུག་བཀྲ་ཤིས་དགེ་མཚན་བྱ་གཡང་ཁུག་རི་བོ་རྩེ་ནས་བྱ་གཡང་ཁུག་རྒྱ་མཚོ་གཏིང་ནས་བྱ་གཡང་ཁུག་ཕྱོགས་བཞི་གནས་ནས་བྱ་གཡང་ཁུག་ལྷ་གཡང་སྤྲིན་བཞིན་ཐིབས་སེ་ཐིབས། ལྷ་གཡང་རྒྱ་མཚོ་མེ་རེ་རེ། མི་གཡང་མི་ཞག་ལྡེམ་སེ་ལྡེམ། ཉི་མ་བཞིན་དུ་སྐྱིད་ལ་ལ། ཟླ་བ་བཞིན་དུ་དགའ་ར་ར། སྐར་ཚོགས་བཞིན་དུ་ལམ་སེ་ལམ། ན་བུན་བཞིན་དུ་ཐིབས་སེ་ཐིབས། ཆུ་ཀླུང་བཞིན་དུ་འདི་རུ་རུ། སྦྲང་ཆར་བཞིན་དུ་སིལ་ལ། ཀི་ཡེ་ཀི་ཡེ་ཡང་ཁུག་སོ། ཧ་ཡེ་ཧ་ཡེ་ཡང་འདུས་སོ། ལ་དན་ཡང་ཆགས་སོ། བྱ་ཡི་རྒྱ་མཚོ་མེ་རེ་རེ། གཡང་གི་མི་ཞག་སྐྱིད་ལ་ལ། དཔལ་གྱི་ན་བུན་ཐིབས་སེ་ཐིབས། བྱ་འདི་རི་ལ་མ་བྲོས་ལ། གཡང་འདི་སྒོ་ལ་མ་ཉུལ་ཞིག་དཔལ་འདི་གཞན་དུ་མ་གཡོལ་ཅིག་ར་བར་གཡང་འཕེལ་ཕྱུགས་ཀྱིས་གང་། བང་མཛོད་གཡང་འཕེལ་འབྲུ་ཡིས་གང་། ཁྱིམ་ལ་གཡང་འཕེལ་མི་ཡིས་གང་། བཅུད་ཅན་ཟས་ཀྱི་རྒྱ་མཚོ་འཁྱིལ། གཡང་ཅན་ནོར་གྱི་རི་བོ་སྤུངས། བཅུད་ཅན་གོས་ཀྱི་ཆར་རྒྱུན་ཕོབ། རྟག་ཏུ་ལྷ་དང་དཔལ་གནས་ཤིང་། སྒྱུ་མའི་བང་མཛོད་ནམ་མཁའ་མཉམ། འཛད་མེད་དཔལ་འབྱོར་དངོས་གྲུབ་སྩོལ། ཕྱོགས་བཅུ་ནམ་མཁའི་མཐར་གཏུགས་ནས། བྱ་དང་གཡང་གི་བཅུད་འདུས་ཏེ། བདག་དང་སྒྲུབ་པའི་རྟེན་ལ་ཐིམ། མི་ནུབ་རྒྱལ་མཚན་བཞིན་དུ་བརྟན། མི་ཤིགས་རྡོ་རྗེ་ལྟ་བུར་རྟག། མི་འགྱུར་གཡུང་དྲུང་བཞིན་དུ་འཁྱིལ། ཉི་ཟླ་བཞིན་དུ་གསལ་གྱུར་ཅིག། དྲིན་ཆེན་བཞིན་དུ་རྒྱས་གྱུར་ཅིག། འབྲས་བཟང་བཞིན་དུ་འཕེལ་གྱུར་ཅིག། གང་འདོད་ཕུན་སུམ་ཚོགས་པ་ཡི། ཕྱྭ་དང་གཡང་གི་དངོས་གྲུབ་ཀྱིས། ཡིད་བཞིན་ནོར་བུ་དཔག་བསམ་ཤིང་། གཏེར་གྱི་བུམ་པ་བཟང་པོ་བཞིན། ཅི་བསམ་ལྷུན་གྱིས་འགྲུབ་པ་ཡི། བཀྲ་ཤིས་བདེ་ལེགས་དང་དུ་གསོལ། ཧཱུྃ། མཆོག་གསུམ་རྩ་གསུམ་སྔགས་དང་ཕྱག་རྒྱའི་མཐུས། བརྟན་གཡོ་འཁྲུལ་ཞིག་ཕྱྭ་གཡང་དགེ་མཚན་ཀུན། འདིར་འཁོད་འདིར་འདུས་འཕེལ་རྒྱས་མི་ནུབ་པར། བདེ་སྐྱིད་བཀྲ་ཤིས་ལེགས་ཚོགས་དཔལ་འབར་ཤོག། བསོད་ནམས་རི་བོ་བཞིན་དུ་བརྟན་པ་དང་། བརྒྱུད་འཛིན་ཉི་ཟླ་བཞིན་དུ་གསལ་བ་དང་། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། རྡོ་རྗེ་སློབ་དཔོན་ཞབས་བརྟན་བཞེད་པ་འགྲུབ། དགེ་འདུན་བསྟན་འཕེལ་བཤད་སྒྲུབ་བསྟན་པ་དར། འཁོར་ལོ་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། གནས་འདིར་ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་ཉིན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པར། སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག།